སྐུ་ཁམས་བཟང་། ང་གཉིས་ནི་པ་ཏྲ་ཧེ་ཡིན་ད་ལ། ད་ཁ་སང་གི་དགོད་བྲོའི་གཏམ་གླེང་རྐང་རྩེད་སྤོ་ལོ་ཡིན་ཟེར་ན། དེར་བཞུགས་པའི་རྣམ་པ་ལྷན་རྒྱས་དང་ད་དུང་དྲ་ཐོག་གི་གཟིགས་མོ་ལྷན་རྒྱས་ཀྱིས་ཕྱོགས་མཐའ་གཅིག་གི་མཉེས་པོ་གནང་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ཁོ་རང་རེད་ད། ལུང་པ་ཁག་ཁག་ག་རེ་དེ་ག་ལ་ལས་སྣོན་བྱ་ཡོད་མ་རེད་པས། སྐད་ག་ལ་ཡ། ཅིག་ནག་ཆུའི་སྐད་རྒྱག་དང་། ལྷོ་ཁའི་སྐད་རྒྱག་དང་། དེ་ནས་གཙང་ཁ་སྐད་རྒྱག་དང་། ལྷ་སའི་སྐད་རྒྱག་དང་། གནས་ཁ་འཛོམས་པོ་ཞེ་དྲག་འདུག་འོ་དེ་ནས་ག་རེ་ཟེར་ན་ཁྱོད་རང་གཉིས་ཁྱད་ཆོས་ཅིག་ག་རེ་ཟེར་ན་སྡིངས་ཆའི་སྒང་ལ་ཡང་ལྷུག་ཤིག་ཤིག་རེད་ཤག་སོ་སོ་ཡིན། ཨ་ནི་ང་རང་ད་ལྟ་འདུག་སེ་བལྟས་པའི་བརྒྱུད་རིམ་ནང་འདུག་སེ་ལྟ་དུས་དངོས་གནས་ཁྱེད་གཉིས་གཉིས་ཀྱི་ད་ལྟའི་དེ་ད་དགོད་བྲོའི་གཏམ་གླེང་དེ་ང་ཚོ་ད་དུས་སང་གི་ལོ་གསར་གྱི་དངོས་གནས་མཚན་ཚོགས་ནང་ཞུགས་ཐུབ་ན་ཧ་ཅང་ཡག་པོ་མེད་འགྲོ་བསམ་གི། ཁ་སང་རྒན་རྡོར་གྲགས་ལགས་ཀྱིས་གསུངས་སོང་ང་། ག་རེ་ཡིན་ཟེར་ན་དགོད་བྲོའི་གཏམ་གླེང་བུ་མོས་བཤད་མཁན་ཐོག་ད་དེའི་སྔོན་ནས་རྒན་ལགས་ཁོ་རང་ཚོས་ལས་འདུག་གསོ་སྐྱོང་གནང་ག་བྱས་ནས་ལས་ཞུ་བོ་འདྲས་ད་འབྲས་བུ་མ་ཐོན་པའི་བཟོ་འདྲ་ཞིག་གནང་གསུང་གི་འདུག་ང་། ད་ད་ལོ་ཁྱེད་གཉིས་བཟོ་འདྲ་ཞིག་དངོས་གནས་འདིའི་ནང་འགྲོ་ཐུབ་ཆོག་ཨ་བསམ་བྱས་ང་རའི་རེ་བ་དེ་ཡིན། ཁྱེད་གཉིས་ཀྱིས་སྐུ་མཁྱེན་མུ་མཐུད་ཤུགས་རྒྱབ་རོགས། ཡག་པོ་ཞེ་དྲག་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ཆེ། ངེད་ཚོར་ཡོང་སྤྲོ་སྣང་ལྡན་པའི་འཚོ་བ། གཞས་ཀྱི་ཁྲོད་ནས་ཚོར་ཡོང་། ཨ་ཙི་ད། གཞས་བཀག་བྱས་གར་བྱུས་ཡོད། ད་སོ་སོ་མར་ངོ་སྤྲོད་བྱེད་མཁན་མིན་པས། ཨ་ལེ་འོ་རེད་མི། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་པ་ཏྲ་ཧེ་ཡིན་ད་ལ། ད་ཁ་སང་གི་དགོད་བྲོའི་གཏམ་གླེང་རྐང་རྩེད་སྤོ་ལོ་ཡིན་ཟེར་ན། དེར་བཞུགས་པའི་རྣམ་པ་ལྷན་རྒྱས་དང་ད་དུང་དྲ་ཐོག་གི་གཟིགས་མོ་ལྷན་རྒྱས་ཀྱིས་ཕྱོགས་མཐའ་གཅིག་གི་མཉེས་པོ་གནང་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ཁོ་རང་རེད་ད། ང་གཉིས་ཀྱི་དགོད་བྲོའི་གཏམ་གླེང་དེ་ས་ཕྱོགས་ཁག་གི་སྤུན་གྲོགས་ལྷན་རྒྱས་ཀྱིས་མཉེས་པོ་ཞེ་པོ་ཅིག་གནང་བ་གུས་པ་གསུང་བཅངས་ནས་ཐུགས་རྗེ་གནང་ཞུ་གི་ཡིན་ད། རེད་བ་ལི་ཁོས། ཡིན་ད་ཡིན། ག་སོང་ད། ཁ་ཟས་ཡག་པོ་འདི་འདྲ་ཟ་རྒྱུ་བཞག་ནི་མིག་གིས་མཐོང་མྱོང་མེད། ང་ནི་ཡང་སྲིད་ཤེས་རིག་ཡིན། ང་ལ་སྟོབས་ཤུགས་གནང་རོགས། ཁོང་རྒྱལ་པོའི་ཕོ་ཉ་སོང་ཙང་དཔེ་ལས་བཤད་ན་གོ་ས་རག་གི་རེད་བསམ་པ་རེད། ཞེད་དགོས་མ་རེད་པ་པེ་ནོ། གནམ་གཤིས་སྐམ་ཤས་ཆེ་བས་མེ་སྐྱོན་ལ་དོགས་ཟོན་གནང་རོགས་གནང་། དོང་། ད་ང་གཉིས་དེ་གར་ཆོག་རེད་ལ། ད་ད་ལྟ་དེ་ང་གཉིས་ཀྱི་མདུན་ལ་ཡ་འཁྲབ་པའི་བོད་ཀྱི་གློག་བརྙན་རྙིང་པ་དེ་ལྷན་རྒྱས་ཚང་མ་ལོག་གིས་གཟིགས་མྱོང་ཡོད་ཤག་རེད། གཟིགས་མྱོང་ཡོད་པས་ལ། རེད་པས་ལ། ཁྱེད་རང་གིས་གཟིགས་མྱོང་ཡོད་པས་ལ། འོ་ཅེ་ཡོད་དོ་ཡོད། དེ་ང་སྔོན་མ་ཆུང་དུས་འདི་ག་ཙེ་ཙེ་གོ་དུས་ནས། འདི་ག་ཙེ་བྱས་པའི་ཞོག་ཁོག་རེད་པས། ཨ་ལས་མ་རེད་མ་རེད། འདི་ག་ཙེ་ཙེ་ནས། ཁྱི་ཕྲུག་རེད་པས། འདི་ག་ཙེ་ཙེ་ནས། ཕག་ཕྲུག་རེད་པས། འདི་ག་ཙེ་ཙེ་ནས། བི་གོ་རེད་པས། འདི་ག་ཙེ་ཙེ་ནས། མི་རེད་པས། མི་རེད་ནི། ཨ་ཙི་ཀོ་ཚེ་ཞུ་ཀོ་ཚེ་ཞུ། ད་དངོས་གནས་ཡིན། དེ་དུས་ཙམ་པ་ནང་མི་རུག་རུག་བྱས་རྗེས་བོད་སྐད་ཀྱི་ལྟད་མོ་འདི་ག་ལྟ་རྒྱུ་བྱུང་ན་སྣང་བ་སྐྱིད་པོ་ག་ཚོད་ཡོད་མ་རེད་ལ། རེད་ལ། ད་ལྟད་མོ་འདི་ཚོ་དངོས་གནས་ཡིན། ང་ཚོ་ཆུང་དུས་ཀྱི་བསུབ་དཀའ་བའི་དྲན་གསོ་རང་རེད་ད། ཡིན་ད་ཡིན་ལ། ཨ་ལས་ཡོང་ང་ཡོང་ང་། ད་བྱས་ན་དེ་རིང་གི་གོ་སྐབས་བཟང་པོ་འདི་དང་བསྟུན་བྱས་ང་གཉིས་ཀྱིས་རེས་མོས་བྱས་རྗེས། གཅིག་གིས་བོད་སྐད་ཀྱི་ལྟད་མོའི་མིང་བཤད། གཅིག་གིས་ལྟད་མོ་འདི་དང་འབྲེལ་བ་ཡོད་པའི་གཞས་བཏང་ཡ་ཡིན་ད། འདུག་བྱས་ན་ཡོང་འདུག་ཡོང་འདུག་ཨེ་ལ། ཡོང་འདུག་ཨེ་ལ། དགའ་བསུ་གནང་དང་། ད་ཆ་ད་ཆ་ད་ཆ་ད་འདུག་ཟིན་ད། ཅི་གོང་། མེ་ཅི་གོ་ཅི་བྱས་ན་མེ་ཡོང་གོ་ཡོང་ཡོང་། མི་ལ་ནག་སེམས་བྱས་ན་རང་སྡུག་རང་གིས་ཉོས། འཕན་པོ་འཕན་པོ་འཕན་པོ། ལྡོག་ཀྱང་ལྡོག་ཀྱང་ལྡོག་ཀྱང་། མི་ལ་ནག་སེམས་བྱས་ན་མཐའ་མ་ཡོང་རྒྱུ་དེ་རེད། དེ་ཁྱེར། ཁྱེར་ར་གོ་ན་དེ་ཁྱེར། ཕྱག་རྐྱང་ཕེབས་ཤོག་ཨོ་ལགས་སེ་ལགས་སེ། ཙོང་སྔོན་པོ་རྐང་གཅིག་བྱས། ཡང་ལ་མང་མོ་གཅིག་བྱས། ཨོཾ་མ་ཎི་མ་ཎི་ཧཱུྃ། སློབ་ཐུག་བྱོས་ད། ཨ་ཙི་ག་རེ་གསུང་གོ་རེད་ལ། ད་དུང་དེ་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར། ཏང་ཏང་རང་ཏང་ཏང་ཏང་རང་ཏང་ཏུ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 ། ཏང་ཏང་རང་ཏང་ཏང་ཏང་རང་ཏང་ཏུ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 ། ཏང་ཏང་རང་ཏང་ཏང་ཏང་རང་ཏང་ཏུ་ཏུ་ཏུ། ཨ་ཕི་ལེ་ལེ་མ་རེད་ཡང་ཡིན། ཤང་ཤང་ན་ལ་ཕན་ཡོང་ཁོར་མེད། འོ་ཙི་ད་གཞས་ཐོན་ཉན་མིན་པས་འོ་ཙི། ཨ་ལ་འོ་རེད་མེད། ཆུང་ཆུང་ཆུང་ནས་བཅངས་པའི་བརྩེ་དུང་འདི། བརྩེ་གྲོགས་ཁྱེད་ཀྱི་ཐུགས་ལ་བཞག་རོགས་གནང་། པད་མ་འདྲ་བའི་མཛེས་པོ་མེད་ཀྱང་ཐབས་སྐྱོ་ཞིང་ སྡུག་བསྔལ་རྒྱུན་རིང་ཙམ་ཡོད། འོ་ཁོང་། ཨེ་ལ་ཀེ་ལ། ལྟོས་དང་བུ་མོ་འདི་བྱམས་སེམས་ཆེ་མདོག་ཁ་པོ་ཅིག་འདུག་ག། ཀེ་ལ། མོ་བདུད་མོ་ཤ། འོ་ཙི། བུ་མོ་ཡག་པོ་འདི་འདྲ་བདུད་མོ་ག་བ་ཡིན་ཟིག། ཀེ་ལ། མོ་དངོས་གནས་བདུད་མོ་ཤ། ད་རང་རྡོག་ཐོས་ཟིན་མ་ཨ་ཡང་ངས། ཨ་ཙི། མི་བདུད་མོ་ངས་སྲིད་སྐྱོབ་ཟིན། བེའུ་ཆོས་དབང་འདི་དགེ་རྒན་མགོ་ལ་ཞུས་ཅེ་ཉེ་ཏོ། ཀེ་ལ། ཀ་ཅ་ཏ་བ་ཙ་ན་བོ་ཀ་ཅ་ཏ་བ་ཙ་མ་ནི་ཀ་ཅ་ཏ་བ་ཙ། ང་ཚོ་དེ་ཆུ་ངོགས་གཏམ་རྒྱུད་ཡོད་རེད། གཙང་ཆུ་ཤང་ལ་རྒྱུག་ཡ་བཙན་དགའ་ཞིང་ཁ་གནམ་ལ་ཤར་ལོ། ད་འདི་ག་རེའི་སྐད་རེད། བོང་གུའི་སྐད་རེད། ཁྱིའི་སྐད་རེད། འདི་འདུག་སེ་མ་རེད། གུས་པ་སུང་ཅང་ཆུ་རྐྱལ་མ་ཤེས་ཙང་སྤུན་གྲོགས་ཚོ་དང་མཉམ་དུ་དམག་ལ་འགྲོ་ཐུབ་མ་སོང་བས་དགོངས་པ་མ་ཚོམ། ཞབས་དག་ཡིན་ད། ཉོ། ད་འདི་ག་རེ་བྱས་པ་རེད། ཧུ་ཙི། ལིའང་ཧྲན་གྱི་དཔའ་རྟུལ་108་ཨ་རག་བཏུང་ཚར་བའི་གཞུག་ཕོར་པ་གཅིག་རྐྱང་རེད། ཨ་ལས་ད་བྱས་ན་ཉོ། ད་མདོ་དེ། ཅང་ཙི་ཡ། ཨ་ཅེ་མི། ཅང་ཙི་ཡ་གི་བོད་སྐད་ཀྱི་ལྟད་མོའི་མིང་དེ་མ་གསུང་དགོས་ད། ཨོ་ཙི། མི་གང་གོས་ཅང་ཙི་ཡ་ཟིག་རེད། ཉི་མ་ཨ་འདྲ་ཟིན་འདུག་ཁོ་ཚོ་ར་མོ་ཆེ་སིང་ལ་ཡ་ཅང་ཙི་ཡ་ཏིང་གི་ཅང་ཙི་ཡ་ཏིང་གི་ཟིག་རེད་ནི། མ་རེད་མ་རེད། འདི་བོད་སྐད་ཀྱི་མིང་ཅིག་ཡོད་རེད་ཆེ། ག་ས། ཁོ་རང་ཚོ་ཁྱེད་ཉན་ཡོད་པས་ལ། ཁྱེད་ཉན་ཡོད་པས་ལ། ཨོ་ཚ། འདི་ས་ག་ས། འོ་ས། ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་། འོ་ཟ་རང་ཟ་ལྷ་རྒོད་རྡོ་རིང་། 花开花落，花开花落，神的传说。 སྐར་མའི་འཁོར་ཕྱོགས་ལ་བལྟས་ན། ཟླ་དུས་ལ་བབས་ཤག་ཤག་ཝེ་ཝེ་འོ་ཙི་སེམས་ལེམ་ད། འོ་རེད་མི། དོན་དག་འདི་ཡོད་རེད། འཆིང་ཐག་ལས་གྲོལ་བའི་བུད་མེད། ཀ་པོ་ཀེ་ཉོ་ག་ར་ཅི་ཆེ། ཨར་པོ་ཀེ་བཙོན་ཁང་ནང་ལ་ཕྱིན། ཆ་རྒྱུས་མེད་པའི་ཧྲན་ཤི་ཨར། གྲོང་ཁྱེར་ནང་ལ་ཞོག་ཁོག་བཙོང་ནས་བསྡད། པའོ། ང་ལྟོགས་གི། པའོ། ང་ལྟོགས་གི་ཆེ། ཏྲ་ལ་ཏྲ་ལ་ཏྲ་ལ། དོན་དག་དེ་ཅ་ལག་གསོད་མཁན་གྱི་ཕོ་རྒོད། ཕན་ཕུན་མཚན་མོའི་ཡིད་ལས་སྨོན། ཡིད་ཀྱི་འཆར་སྒོ་ཆེ། འཇིག་རྟེན་འཁོན་བཅས་རྒྱབ་ཏུ་བསྐྱུར། ཁྱེད་དང་མཉམ་དུ་འགྲོ། ཅོ་ཅོ་ཀོ་ཅིང་། ཅོ་ཅོ་རང་གི་དྲག་རྩལ་བྱུང་བ་ན་འགྲིག་རེད་པས། ཡོང་ང་རུང་ང་རང་མགྱོགས་སུ་བྱེད་ཨ། ལགས་སེ། ཧོꯏ་ཧོꯏ་ཧོꯏ། འབྲུག་གི་ཟབ་ཆ་ལ་18་ཞུས་པ། ཨ་མ་ཝེ། ཨོ་ཙི། ཨོ་ཙི། ང་ཞུས་བྱས་ག་ཆེ་ག་ལྟ་དུས་ཙམ་པ་གདུག་རྩུབ་ཅན་གྱི་ཨོ་ཡང་ཧྥུང་འདྲ་པོ་འདུག་ཨ། ཨོ། ཨོ་ཡང་ཧྥུང་རང་ཡོང་བ། ཡ་ཤ་ན་ད་ཡ་ཤ་ན་ད། དོན་དག་འདི་ཡོད་རེད། ཡེ་ཤུ། ཡེ་ཤུ་ཨེ། ཨོ། ཧ་ཧ་ཝི་ནི་ཧ་ན། ཨོ་ཀེ་ཉི་ནི་པི་ཙི་ཀ། ཡུ་ནེ་གུ་ནི་ནོ་གུ་དུ་ཝེ་ནི། ཨ་ཏ་ར་ཏ་ཤི་ཏ་ར་ཧུ་ཤི་ཀ་ཙི། མེ་སྟི་མ་ཤི་ཏ། ཨོ་ཙི། ད་རྒྱལ་འདུག་སེ་ལྟ་དུས་ཙམ་པ་ཝེ་ཞེ་རྫུན་མ་གཏོང་གི་མེད་འགྲོ། རྫུན་མ་བཏང་མེད། ཁོ་ན་ཚོ་སྐད་ཆ་ད་འདུག་སེ་བཏང་གི་འདུག་ཨ་ཡ། རེད་པས་ལ། འོ་སི་རེད། ཨོ་ད་དངོས་གནས་ཡེ་ཤུ་ཡིན་ན་ཡང་བོད་སྐད་ཀྱི་ཀོ་པི་གི་ལྟད་མོའི་ནང་ནས་བྱས་སོང་ལྟད་མོ་ཆེན་པོ་ཞེ་པོ་ཅིག་ལྟ་ལ། རེད་ལ། ད་ང་དུས་དུས་མ་ཕྱིན་ཆད་ལྟ་སྐྱོ་ཞིག་རྒྱག་གི། ང་ནི་ཡང་མགོ་སྐོར་བཏང་མ་ཡོང་བསམ་གི་འདུག་དངོས་གནས་ཁོ་རང་མགོ་སྐོར་བཏང་མེད། ཁྱེད་རང་གཟིགས་གནང་ཞིག་དོན་དག་འདི་ཡོད་རེད། ཁ་ས་འོ་ས། ཆར་སིམ་སིམ་དྲན་ལྷང་ལྷང་། ག་རེ། ཆར་སིམ་སིམ་དྲན་ལྷང་ལྷང་། ག་འདྲས། ཆར་སིམ་སིམ་དྲན་ལྷང་ལྷང་། འོ་ཙི། ཆར་སིམ་སིམ་བྱས་ན་གྲང་ཅང་ཅང་བྱེད་རེད། དྲན་ལྷང་ལྷང་བྱས་པ་ཀླུ་དབང་རྒྱལ་པོ་ར་དྲན་དགོས་རེད། ད་ག་འདྲ། ལྟད་མོ་འདིའི་ནང་ལ་ཡ་ཧ་ཧྲུའུ་ཧུན་དང་དབྱི་ཕིང་གི་བརྩེ་དུང་མཚོན་ཡོད་རེད། ཧྲུའུ་ཧུན། ཨོ། རང་གིས་ང་བཅངས་པའི་བརྩེ་དུང་འདི་དངོས་གནས་རེད་པས། ཡིན་དང་ཡིན། ང་དངོས་གནས་རང་ལ་བརྩེ་པོ་ཞེ་པོ་ཅིག་ཡོད་དབྱི་ཕིང་། ངས་རང་ལ་བཅངས་པའི་བརྩེ་དུང་འདི་ལྷད་མེད་ཡིན། བློས་སྐྱོན། ཧ་མུ་ཐེན། ད་ལྟ་ང་མིང་ཡོན་གྱི་ཨ་ཅེ་རེད། ང་གཉིས་ལས་རྫོགས་པ་རེད། རང་ཨ་འདྲས་མ་ལབ་ད། ངས་རང་མི་ཚེ་གཅིག་སྒུག་བྱས་བསྡད་པ་ཡིན། ཨ་འདྲས་ལབ་དགོས་བྱུང་། ཞུས་ཤན་རང་གིས་ང་བའི་སུ་ཀྲན་སྦྲུལ་རེད་ཟེར་གི་འདུག་བའི་སུ་ཀྲན་རང་སྦྲུལ་ཡིན་ནའི་ལ་ང་དགའ་པོ་ཡོད། ང་དགའ་པོ་མ་གནང་རོགས་གནང་། ང་ཤར་ཙི་ནའི་ཡུལ་ནས་ནུབ་ཕར་ཕྱོགས་གླིང་ལ་ཆོས་ཞུ་གར་འགྲོ་མཁན་གྱི་གྲྭ་པ་ཅིག་ཡིན། ད་བྱས་ན་ངས་མཉམ་པོ་ཡོང་ག་ལ། ཁྱེད་རང་སུ་ཡིན་པ། ང་སུ་རེད། ང་ ཡང་སྙིང་སུ་ཡིན་པ། ང་ཧྲ་ཅིན་ལའོ་ཧྲི་ ཙི། ད་བུ་མོ་ཆུང་ཆུང་སྐུ་མཁྱེན་ངོ་། ངས་དེ་མ་ག་རེ་བཤད་ན་དེའི་སྐོར་ལ་ཐུགས་རྒྱབ་བྱས་ཤོག་ད། ལྷན་རྒྱས་ཚོ། ད་ང་ཁ་འདུག་གས། ཁྱེད་རང་གིས་ལྟད་མོ་གང་པོ་སྤྲད་བྱས་གསུང་གི་འདུག་ངོ་ནི། ཨ་ལས། ད་བྱས་ན་ང་དབྱིངས་ཞིབ་ཅིག་བབས་པ་མིན་འགྲོ་ལ། ཡིན་པ་འདྲ་ལ། དོན་དག་དེ། མཛོ་ལོ་གཡོག་མོ། སྐྱོ་སེམས་བདག་ལ་མི་དགོས། བཀོད་པའི་ལས་དེ་ཐར་ཐབས་དཀའ། དགེ་རྟགས་སྤྲུལ་སྐུ། བྱ་དེ་གནའ་ལམ། ད་ག་ནང་བཞིན་གྱི་དྲི་བཞོན་ལྷ་མོ། གངས་ལྗོངས་ཀུན་གླེང་བགྲོ་གླེང་ལ་སོགས་པའི་བོད་ཀྱི་ལེ་ཚན་ཡག་པོ་དེ་འདྲ་ཞེ་དྲག་ཡོད་རེད། ཞུས་ཙང་བྱས། ད་དངོས་གནས་དེ་ཚོ་ཡིན་ན་གཅིག་ནས་བཤད་ན་མིག་གི་ལྟད་མོ་རེད་ལ། གཉིས་ནས་བཤད་ན་སེམས་ཀྱི་ལོངས་སྤྱོད་རང་རེད་ད་ལ། རེད་ད་ལ། ད་ཉི་མ་ང་རང་གཅིག་པོ་བསྡད་དུས་ཙམ་པ་བོད་སྐད་ཀྱི་རླུང་འཕྲིན་དེ་གཅིག་ཉན་ཞེས་ཨ་མ་ཨ་ཡི་ད་ལ། ཏུད། འུ་ཚོ། ཏུད། ཏུད། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཡིན། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཡིན། སྙན་དབྱངས་ཕོ་ཉ། སྙན་དབྱངས་ཕོ་ཉ། མི་འགྱུར་རྣམ་དག་སེམས་ཀྱི་དཀྱིལ་འཁོར་ལས། ཐོན་པའི་ཟོལ་མེད་བརྩེ་བ་གསེར་གྱི་ཟླ། གྲེ་འགྱུར་སྙན་པའི་དབྱངས་ཀྱིས་གཞུར་བསྐུལ་ནས། ཉན་འདོད་ཉེ་དུ་རྣམས་ལ་ཕྱིན་སུ་གསོལ། གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་ནས་ད་ལྟ་གསན་བཞིན་པའི་ལེ་ཚན་དེ་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡི་སྐར་མ་90་ཡི་སྙན་དབྱངས་ཕོ་ཉའི་ཐད་གཏོང་ལེ་ཚན་རེད། གལ་སྲིད་ཁྱེད་རང་གི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་རྣམས་ལ་འཚམས་འདྲི་ཞུ་དགོས། གར་ཐུག་སོང་ན་དང་། ཨོ་ལོ། གསན་པ་པོ་ཁམས་བཟང་ལ། ཁམས་བཟང་ལ། ཞལ་པར་ག་ནས་ཕུལ་ཡོད་ན་ལ། ཨེ་རེད། ཁ་པར་ལོག་ནས་རྒྱག་ཡོད་ལ། ལགས་སེ་ལགས་སེ། ད་བྱས་ན་གཤམ་གྱི་གླུ་གཞས་དེ་ཡིན་སོང་ན་ཁྱེད་རང་སུ་ཕུལ་གནང་མཁན་ཡིན་ན། ཨེ་རེད། ཁ་པར་དེ་པབ་བྱས། ཨམ་བྱས། ལགས་སེ་ལ། ཨུཤ་བྱས། ཨིན་བྱས། ཀྲུག་བྱས། ཀྲོང་བྱས། ཤང་ཀོ་ཕུལ་ཡ་ཡིན། ཨ་ལས། ལགས་སེ་ལགས་སེ། ད་བྱས་ན་ཁྱེད་རང་བཀའ་མོལ་གཞན་དག་གས་གསུང་ཡ་ཡོད་ན་ལ། མེད་ལ། ཁྱེད་འདྲ་བཞུགས་ཤོག་ལགས་སེ་ལགས་སེ། ཨོ་ལེ། ཨ་ལོ། གསན་པ་པོ་ཁམས་བཟང་། ཁམས་བཟང་ལ། ཞལ་པར་ག་ནས་ཕུལ་གི་ཡོད་ན། ད་ཅི་གཙང་གཞིས་ཀ་རྩེ་ནས་རྒྱག་གི་ཡོད་ལ། ལགས་སེ་ལགས་སེ། ད་བྱས་ན་གཤམ་གྱི་གླུ་གཞས་དེ་ཡིན་ན་ཁྱེད་རང་སུ་ཕུལ་གནང་མཁན་ཡིན་ན། རྒན་ལགས། ད་གླུ་གཞས་གང་བུ་ནི་བུ་ཡ་གས་མི་ལ། ལགས་སེ། དེ་ནི་ད་གི་ལྷ་ས་ཨ་ཀ་ལ་ཡོད་པའི་ད་གི་བུ་མོ་མགྱོགས་པོ་རྩེད་མོ་ལ་ལོག་ཞིག་ཟེར་བ་ནི་བ་མི་གནས་བ་ནུ། ལ། དེ་ནས་ལོག་ཡོང་དུས་ཆོས་མ་ལོག་ཟེར་གི་གདོང་བོར་མར་གྲོགས་མེད་ཛག་ཛག་ཁོ་ན་རྒྱང་ནས་ཁྱེར་ཅིག་ག་དེ་རྩེད་མོ་ལ་ཕན་པ་ཡོད། ཨ་ཙི་ད། གསན་པ་པོ་དགོངས་འགལ་རྒྱུ་ནི་མེད་པ་ཞིག་ང་ཚོ་ལན་དེ་འདྲས་སྐྱེལ་མ་རེད། ལ། ཁྱེད་རང་བཀའ་མོལ་གཞན་དག་གས་གསུང་ཡ་ཡོད་ན་ལ། གཞན་དག་ལ། འོ་ལ། རྒན་རེ་བ་ལགས་ལ་སྐུ་གཟུགས་ལ་ཐུགས་ཅག་གནང་ཞེས་བྱ། ཨ་མ་ངོ་ཚ་དེ་ནང་ཡིན་ལ། ལགས་སེ་ལགས་སེ་ལ། ཨོ་ལེ། ཝེ། ཁམས་བཟང་ལ། ཁམས་བཟང་། རྒན་དྲིན་ཆེན། ཞལ་པར་ག་ནས་ཕུལ་གི་ཡོད་ན་ལ། བུ་འདན་ཧོ་ནག་ཆུ་ནས་རྒྱག་ལ་ཡིན། ལགས་སེ་ལགས་སེ། ད་བྱས་ན་གཤམ་གྱི་གླུ་གཞས་དེ་ཁྱེད་རང་སུ་ཕུལ་གནང་མཁན་ཡིན་ན་ལ། བུ་ངོ་གི་གཞས་སྐོང་ན་འགྲིག་ས་རེད། ཨོ་འགྲིག་གི་རེད་འགྲིག་གི་རེད། ད་བྱས་ན་ཁྱེད་རང་གི་གསུང་གཞས་ག་རེ་ཕུལ་གནང་མཁན་ཡིན་ན་ལ། བུ་སྤྲིན་དཀར་མཛོ་མཛོ་མོ་དེ་སྐོང་ན་འགྲིག་ས་རེད། ཨོ་འགྲིག་གི་རེད་འགྲིག་གི་རེད་ལ། ཡ། ད་བྱས་ན་ཁྱེད་རང་འགོ་བཙུགས་ན་འགྲིག་པ་ལ། ཡོ་གི། སྤྲིན་ཆུང་ཁ་ཕོ་ལྷོ་ནས་ཕེབས་བྱུང་ལོ། ཨ་སྔོན་དགུང་ལ་བལྟས་ནས་ཡོད། ཨ་རོ་ཡ་ཙི་ཙ། གསན་པ་པོ། ཁྱེད་གནང་མ་སོང་ང་། ཨོ་རྒན་འདི་ཧའེ་པ་ཐོག་སི། ཐོ་དགོངས་པ་མ་ཚོམ་གིན། ཁྱེད་གནང་མ་རེད་ཁྱེད་གནང་མ་རེད། ད་བྱས་ན་ཁྱེད་རང་བཀའ་མོལ་གཞན་དག་གས་གསུང་ཡ་ཡོད་ན་ལ། ཚེ་རིང་ཚེ་རིང་། རྒན་དྲིན་ཆེན་ཚེ་རིང་། ཨོ་ལགས་སེ་ལགས་སེ། གསན་པ་པོ་ལྷན་རྒྱས། གཤམ་ལ་ཡིན་སོང་ན་གོང་གི་གསན་པ་པོ་ལྷན་རྒྱས་ཀྱིས་རེ་སྐུལ་གནང་པའི་གླུ་གཞས་གྲོགས་མོ་རིན་ཆེན་སྒང་གསན་རོགས་གནང་ལ། ཐུགས་རྗེ་གནང་ལ། དེ་རིང་གི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཆོག་པ་ཡིན་ལ། དངོས་གནས་ཡིན། ཉི་མ་གི་ལེ་ཚན་དེ་ཚོ་ང་རང་ཚོ་མིག་གི་ལོངས་སྤྱོད། རྣ་བའི་བུ་རམ། ང་ཚོ་དགའ་དུས་ཀྱི་དགའ་རོགས། སྡུག་དུས་ཀྱི་སྡུག་རོགས། འགྲོ་དུས་ཀྱི་འགྲོ་རོགས། བསྡད་དུས་ཀྱི་བསྡད་རོགས་རང་རེད་འདུག་བ་ལ། ཞུས་ཙང་བྱས། ད་དངོས་གནས་ཡིན། བོད་སྐད་ཀྱི་བརྙན་འཕྲིན་དང་རླུང་འཕྲིན་དེ་ཚོས་ང་ཚོའི་མང་ཚོགས་ལ་ཡ་སྤྲོ་སྣང་ག་ཚོད་དང་ག་ཚོད་སྦྱིན་ཡོད་མ་རེད་ལ། ཞུས་ཙང་བྱས། བྱས་ཙང་ང་གཉིས་ཀས་དེ་སྒྱུ་རྩལ་པ་རྒན་རབས་ཁོ་ན་ཚོ་མུ་མཐུད་སློབ་སྦྱོང་བྱས་བྱས། ད་དུང་དེ་བས་ཀྱང་ཡག་གི་བརྩམས་ཆོས་དེ་གས་མང་ཚོགས་ལ་ཕུལ་བྱས་སྤྲོ་སྣང་སྦྱིན་ཐུབ་ན་ཡག་པོ་ག་འདྲས་ཡོད་མ་རེད། ཡིན་ད་ཡིན། ད་བྱས་ན་དེ་བཞུགས་པའི་གཟིགས་མོ་ལྷན་རྒྱས་དང་དྲ་ཐོག་སྒང་གི་གཟིགས་མོ་ལྷན་རྒྱས། ད་དུང་རྒན་ལགས་ཁོ་ན་ཚོ་ལ་ཡ་གསུང་བཤད་ཞིག་ཕུལ་ན་ག་འདྲས་འདུག་ལ། རེད་རེད་རེད། རྒན་ལགས་ཁོ་ན་ཚོ་དེ་ཤག་སྐུ་ལས་ཁག་སོང་། ང་གཉིས་ཀས་གཞས་ཅིག་ཕུལ་གི་ཡིན་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཙི་ང་འགོ་བཙུགས་འགྲོ་ཡིན་ལ། སྔོན་ཆད་ཁྱེད་དང་ང་གཉིས་མཇལ་བའི་སྐལ་བ་ལ་མ་བྱུང་། བརྙན་འཕྲིན་མེ་ལོང་ནང་ནས་དེ་རིང་ཞལ་མཇལ་ལ་བྱུང་སོང་། ལྷད་མེད་ལྷག་བསམ་བཟང་པོ་འཇའ་ཚོན་སྣ་ལྔ་བསྐུར་ཡོད། བཀྲ་ཤིས་སྨོན་འདུན་བཟང་པོ། ཞིང་ནས་བུད་ཡོད། ན་ལ་ཆུང་ཟེར་རུང་ང་ཚོས་མཉམ་དུ་བཟོས་ཆོག་ང་ཚོས་མཉམ་དུ་བཟོས་ཆོག་ཐུགས་རྗེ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 ་གནང་། དགའ་བསུ་དེ་ལས་ཚ་ཚུ་གནང་ཤོག་འོ་ཡ་ཅོ་ཐུགས་རྗེ། ད་ཁོ་ན་གཉིས་ཡིན་སོང་ན་ཆོབ་སློང་དགོས་བྱུང་ན་ཆོ་ཏོ་འདུག་གཞས་བཏང་དགོས་བྱུང་ན་སྐད་འདུག་འདུག་གས་ལ། དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་འདུག་ཡ་ཚོ་ཕེབས་རོགས་གནང་། ལགས་སེ། ལགས་སེ་ལ། ཐུགས་རྗེ། རྒན་ལགས་ཀྱིས་ཅིག་གསུང་རོགས་གནང་། ལགས་སེ། ཡག་པོ་ཞེ་དྲག་བྱུང་སོང་། དངོས་གནས་ཡིན། ཡག་པོ་བྱུང་མ་བྱུང་ང་ཚོའི་དེ་གཟིགས་མི་གཟིགས་མཁན་རྣམ་པ་ཚོའི་དགའ་བསུ་ནས་མཁྱེན་མདོག་ཁ་པོ་རེད་པ། ཡང་བསྐྱར་དགའ་བསུ་ཞིག་གནང་དང་། འོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁྱེད་རང་གཉིས་ཀྱི་བརྩམས་ཆོས་དེ་ཡིན་ན་ད་ང་ཚོ་དེ་མི་གཅིག་དང་མ་སོང་ནས་ནང་ཆ་ཆ་ཚང་ལོག་ཚང་བཞག་དངོས་གནས་ཡག་པོ་ཞེ་དྲག་འདུག་ཨོ། དེ་ག་རེ་ཟེར་རེད། ད་རྒྱ་སྐད་རྒྱབ་ཡིན་ན་语言གི་模仿། 人物གི་模仿། 方言གི་模仿། དེ་ཚོ་གང་ལོག་དངོས་གནས་ཁོ་རང་ཡག་པོ་ཞེ་པོ་འདུག་བུ་མོ་རང་གིས་ད་སྣ་མིན་སྣ་ཚོགས་ང་ཚོའི་དུ་བ་གི་ས་ཁུལ་ཁག་ཅིག་གི་པའི་ཡུལ་སྐད་གང་ག་ཆ་ཚང་རྒྱབ་སོང་ང་། དངོས་གནས་འདི་མགོ་སྒུར་གི་དགོད་བྲོའི་གཏམ་གླེང་བཤད་མཁན་ཡིན་ནའི་འདྲ། ང་ཚོ་ཨ་ནི་མི་གཏམ་བརྗོད་ཐུང་གྲས་འཁྲབ་མཁན་ཡིན་ནའི་འདྲ། གལ་སྲིད་སོ་སོས་འདྲ་བྱེད་ཐུབ་ན་འདི་སོ་སོའི་འཇོན་ཐང་རེད་པ། དངོས་གནས་ཡག་པོ་ཞེ་དྲག་འདུག་ནང་དོན་ཡག་པོ་འདུག་ད་ཡིན་ནའི་ཡང་མ་འཚམ་པ་གཅིག་ག་རེ་འདུག་ཟེར་ན། དེ་རིང་ཁྱེད་རང་གཉིས་ཀྱི་状态་དེ་ཁ་སང་ནང་ལྟར་ཡག་པོ་མི་འདུག་གཉིས་ནས་བྱས་ན་ཆམ་པ་བརྒྱབ་པ་རེད་པས། ཆམ་པ་བརྒྱབ་པ་རེད་པས། ག་ཅི་ལས་ཁྱེད་རང་གཉིས་སྐད་ཏིས་ཏག་ཏག་བསྡད་མ་སོང་། རྒྱབ་འགྲོ། རེད་པས། ཡང་ང་རའི་རྣ་བ་ན་རྒྱབ་མེད་འགྲོ་བསམ་བསམ་བྱུང་། དེ་བས་ཀྱང་ཕ་གི་བུ་མོ་ཚེ་རིང་ལྷ་མོ་རེད་པ། ཡང་ཅིག་ཆམ་པ་བརྒྱབ་མེད་འགྲོ་བསམ་བསམ་རེད་ཅིག་གཞན་གཞས་དེ་ཚོ་ངས་བྱས་འདི་ལས་ཡག་ཡོང་གི་མེད་འགྲོ་བསམ་པས། ཨ་ནི་ང་ར་ད་ལྟ་འདུག་སེ་བསྡད་པའི་བརྒྱུད་རིམ་ནང་འདུག་སེ་ལྟ་དུས་དངོས་གནས་ཁྱེད་གཉིས་གཉིས་ཀྱི་ད་ལྟའི་དེ་ད་དགོད་བྲོའི་གཏམ་གླེང་དེ་ང་ཚོ་ད་དུས་སང་གི་ལོ་གསར་གྱི་དངོས་གནས་མཚན་ཚོགས་ནང་ཞུགས་ཐུབ་ན་ཧ་ཅང་ཡག་པོ་མེད་འགྲོ་བསམ་པས། ཁ་སང་རྒན་རྡོ་གྲགས་ལགས་ཀྱིས་གསུངས་སོང་ང་། ག་རེ་ཡིན་ཟེར་ན་དགོད་བྲོའི་གཏམ་གླེང་བུ་མོས་བཤད་མཁན་ཐོག་ད་དེའི་སྔོན་ནས་རྒན་ལགས་ཁོ་རང་ཚོས་ལས་འདུག་གསོ་སྐྱོང་གནང་ག་བྱས་ནས་ལས་ཞུ་བོ་འདྲས་ད་འབྲས་བུ་མ་ཐོན་པའི་བཟོ་འདྲ་ཞིག་གནང་གསུང་གི་འདུག་ང་། ད་ད་ལོ་ཁྱེད་གཉིས་བཟོ་འདྲ་ཞིག་དངོས་གནས་འདིའི་ནང་འགྲོ་ཐུབ་ཆོག་ཨ་བསམ་བྱས་ང་རའི་རེ་བ་དེ་ཡིན། ཁྱེད་གཉིས་ཀྱིས་སྐུ་མཁྱེན་མུ་མཐུད་ཤུགས་རྒྱབ་རོགས། ཡག་པོ་ཞེ་དྲག་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 རྒན་བློ་ལྡན་ལགས། རྩེ་གྲ། ང་རྩེ་གྲ་མ་ཞིག་བཤད་མེད། དེ་གི་འཛུམ་གྱིས་ལབ་སོང་ང་། ཡག་པོ་ཞེ་དྲག་འདུག་ཁྱེད་གཉིས་ག་ས་ན་དུ་བ་ལ་ཡ་ཅིག་ལུང་པ་ཁག་ཁག་ག་ག་རེ་དེ་ག་ལ་ལས་སྣོན་བྱ་ཡོད་མ་རེད་པས། སྐད་ག་ལ་ཡ་ཅིག་ནག་ཆུའི་སྐད་རྒྱག་དང་ལྷོ་ཁའི་སྐད་རྒྱག་དང་། དེ་ནས་གཙང་ཁ་སྐད་རྒྱག་དང་ལྷ་སའི་སྐད་རྒྱག་དང་གནས་ཀ་འཛོམས་པོ་ཞེ་དྲག་འདུག་འོ་དེ་ནས་ག་རེ་ཟེར་ན་ཁྱོད་རང་གཉིས་ཁྱད་ཆོས་ཅིག་ག་རེ་ཟེར་ན་སྡིངས་ཆའི་སྒང་ལ་ཡང་ལྷུག་ཤིག་ཤིག་རེད་ཤག་སོ་སོ་སོ་ཡིད་ཞིབ་པོ་བྱེད་འདུག་ང་། ད་འདི་ག་རེ་ཟེར་ན་འཕྲུལ་མི་གཅིག་ངོས་ནས་བཤད་ཡོང་ད་འདི་རྩ་ཆེ་ཤོས་རེད། 所谓松弛ཟེར་བ། 在舞台上的松弛。 ཡང་ལྷུག་ཤིག་ཤིག་མ་བྱས་ཡོད་ན་ཨ་ནི་松弛མ་བྱས་ན་འདི་བྱས་ནས་འདི་མེད་པའི་གཞུག་གུ་ཨ་ནི་གང་ག་ཡོང་ཡག་ཡོད་མ་རེད། ཆུ་ག་རེ་ཟེར་ན་ཅིག་ཉམས་སྟོན་ཡག་དང་གཞས་དང་གང་ཡོད་མ་རེད། ས་ང་ལ་ཁྱེད་རང་གཉིས་ག་ཁྱད་ཆོས་ག་རེ་ཟེར་ན། 说学逗唱དེ་ཡོད་རེད་བ། ང་ཚོས་ག་རེ་ཟེར་ན་དགོད་བྲོའི་གཏམ་གླེང་གི་གོ་ག་རེ་要求དེ་རེད་བ། 你们两个还能跳。དེ་ཡང་ཁོ་རང་ག་རེ་མི་འདྲ་རེད་འདུག་ང་། དེ་ཡང་རང་ག་རེ་ཟེར་ན། ད་ལྟ་ང་ཚོ་བུད་མེད་ཀྱི་བློ་མཐུན་གྱི་མི་དེ་འདྲའི་དགོད་བྲོའི་གཏམ་གླེང་འཁྲབ་དུས་ཙམ་ནས་ཡང་ཁོ་ག་རེ་ཟེར་ན་ཁྱད་ཆོས་ག་རེ་ཟེར་ན། སྐད་དང་གང་ག་ཡིན་ན་ག་རེ་ཟེར་དུས་ལན་དུ་ཅིག་ཏུ་ནས་དྲག་པོ། དེ་ནས་ག་རེ་ཟེར་འདུག་ཏུ་ནས་མཛེས་རྒྱན་མཛེས་རྒྱན་ག་ནས་བལྟས་ནས་ལོ་སྙིང་རྗེ་མོ་རེད་ཞེ་དྲག་འདུག་ང་ཁྱད་ཆོས་དེ་ག་རེ་ཟེར་ན་དེ་ཉུང་ཉུང་རེད་བ། བྱས་ཙང་ག་རེ་ཟེར་ན་དེའི་སོར་ལ་དེ་འདྲའི་ཨ་ནི་ཁ་སང་ག་རང་ཚོ་སྤོ་ལོ་རྒྱག་དེ་ཡོད་མ་རེད་བས། སྤོ་ལོ་རྒྱག་དེ་ག་ན་དེ་རིགས་དང་བྱས་ནས་ཁ་སང་སྤོ་ལོ་རྒྱག་དེ་ཡང་དེའི་ཚེ་ག་རེ་ཟེར་ན་ཁོ་འདིར་བཞག་བརྩམས་ཆོས་ཁོ་རེ་བལྟས་དེ་བྱས་བཞག་བརྩམས་ཆོས་ཁོ་ར་ཡག་པོ་རེད་པ། ཁ་སང་དེ་ག་རང་ཁོས་ཁོ་རྨང་གཞི་ཆེན་པོ་རེད་པ། དེ་ཉིད་ཁྲིམས་འཇོག་བྱས་ར་ལ་ཁོང་ཚོས་འཁྲབ་བྱས་རེད་པ། ད་འདི་རིགས་དེ་ག་རེ་ཟེར་ན་ང་ཐེངས་མ་དང་པོ་ཡིན། འདྲ་དེ་རང་ཚོ་དགོད་བྲོའི་གཏམ་གླེང་ནང་དོན་ཐེངས་མ་དང་པོ་ཡིན་པ། ད་དེ་གཉིས་བསྡུར་བ་ཡིན་ན་ཁོ་ཁོ་རང་གཉིས་ཆར་ཁྱད་ཆོས་ཡོད་ག་ཡིན། ཁ་སང་དེ་ཡང་འདྲེས་སུ་བཞག་ག་དེ་རིགས་དེ་ཡག་པོ་ཞེ་དྲག་འདུག་བཀྲ་ཤིས་བདེ་ལེགས་བུ་མོ་གཉིས། ཐུགས་རྗེ་ཆེ། འབད་བརྩོན་གནང་རོགས་གནང་། ལགས་སེ། ཐུགས་རྗེ་གནང་། ལགས་སེ་རྒན་ལགས། ཐུགས་རྗེ་ཆེ། དེ་རིང་ཁྱེད་རང་གཉིས་ད་དོན་དུ་སྐྱོན་གཅིག་འདུག་ག་དེང་གི་རྗེས་ཚུགས་གང་ཏིག་ཙི་ཡང་། ཁ་སང་དང་བྱས་ན་སྐྱོ་བ་བྱུང་སོང་། ག་རེ་ཟེར་ན་ཕར་ཚུར་གཞན་ཅན་འདྲ་གང་གནས་ཚུལ་ཏོག་ཙམ་འདུག་དེ་བས་ཁྱེད་རང་གཉིས་སོ་སོ་དོ་སྣང་བྱུང་ངས། བྱུང་བྱུང་། ཕལ་ཆེར་གཤམ་ལ་འདྲ་ཡིན་གྱི་མ་རེད་རེད་བ། འོ་དེ་རིང་འདི་གང་བྱེད་དུས་གཞན་ཅན་གང་ཁ་སང་ཏོག་ཙམ་འདུག་འདི་ག་ནས་དེང་གི་བུ་མོ་རང་གི་དུག་ཏོག་ས་ཅི་ད་ཞོག་ཁོག་འདི་སྟོད་ཧང་སྟོད་ཞོག་ཁོག་འདི་ནས་མ་བྱེད་ཅི་ཚང་ཚ་འབྱོར་བ་འདི་ད་ག་རང་བོད་ཡག་པོ་བྱུང་མ་སོང་། ད་འདི་རྒན་བློ་ལྡན་ལགས་གསུངས་པ་ད་ག་རང་རེད། གཅིག་བྱས་ན་ཡང་ཁ་སང་བརྩམས་ཆོས་དེ་མ་གཞི་ནས་རྨང་གཞི་ཡག་པོ་རེད་བ། གཉིས་ནས་ཁ་སང་འཁྲབ་ཡག་ཡག་པོ་ཞེ་པོ་བྱས་ཙང་ཡང་འདིའི་སྒང་ནས་ཡང་གཅིག་ ཡག་པོ་ཅིག་ཕུག་ཕུག་བྱེད་དུས་དཀའ་ལས་ཏོག་ཙམ་ཡོང་གི་རེད། ཡིན་ནའི་ལས་ཡང་ཁྱེད་རང་གཉིས་སེམས་ཤུགས་མ་ཆག་བྱས་ཡག་པོ་ཅིག་ཡིན་ད། ལགས་སེ་ཁྱེད་རང་ལོ་ལོ་འོ་ཐུགས་རྗེ་གནང་། རྒན་རེ་བ་ལགས། ཨོ་རྒན་ལགས་ཁོང་རྣམ་གཉིས་ཀྱིས་བསྟོད་བསྔགས་མང་པོ་བཏང་གནང་སོང་ང་། ཁ་སང་ངས་ཁྱེད་རང་གཉིས་ལ་ཡང་བསྟོད་བསྔགས་བཏང་མེད། ང་ཧང་སང་ངོ་བཟོས་བྱུང་། ཨ་ནི་ད་རེས་འདུག་ལྟ་དུས་ཙམ་པ། ང་རའི་འདི་ལྟ་ཡ་ང་རའི་བསམ་བློར་ལྟ། ལགས་སེ་རྒན་ལགས། ཁྱེད་རང་གཉིས་ཀྱི་མདུན་གྱི་འདི་གའི་མི་གཞི་སོ་སོ་ཧ་གོ་གི་རེད། ཁོ་རང་ཚོ་གད་མོ་བགད་ཀྱི་ཡོད་མེད་དང་བགད་ཀྱི་མེད་མེད་ང་ཚོ་ཧ་གོ་གི་རེད། འདི་གཞུག་གུ་གཞུག་གུ་དུ་བ་ཨ་ནི་དྲག་དྲག་འགྲོ་གི་འདུག་བ། འདི་ག་པར་འགྲོ་ཨ་ནི་སྙན་ཡག་བུ་ཡག་ད་ལྟའི་ཤང་ཧྲེང་མིང་ཁོ་རང་སྙན་ཡག་བུ་ཡག་བཏགས་ད། འདིའི་ནང་ལོགས་ལ་ཡ་ཨ་ནི་ནང་དོན་མང་པོ་ཡོད་རེད། གཞན་ཁྱེད་རང་གཉིས་མདུན་ལ་ཡ་ཨ་ནི་འདིའི་སོ་སོ་ང་ཚོའི་བློ་མཐུན་གྱི་才艺展示་འདི་ཡག་པོ་བྱས་展示་བྱེད་མི་ཐུབ་བྱས་མ་རེད་པས། རེད་ཤག་ཨ་ཅེ་ཁྱེད་རང་གཉིས་འདི་ཅིག་དང་མི་ལ་གད་མོ་སློང་ཡག་ཆེད་དུ་རྐང་བཙུགས་ནས་གད་མོ་སློང་ཡག་རེད། འདི་ནོར་བ་རེད། རེད་ཤག་མི་ལ་གད་མོ་ག་འདྲ་བསླངས་རུང་སོ་སོ་གདོང་ནག་པོ་བྱས་བསྡད་དགོས་རེད། མི་གཞི་ནས་གད་མོ་བགད་ཡོད་རེད། འདི་ངའི་གཡའ་ཆུར་ཁྱེད་རང་གཉིས་ཨ་ལས་ཡན་ཡོན་རྙིང་པ་རེད་པ། ད་ང་ཚོ་ལོ་མང་པོ་མཉམ་དུ་ཡིན་པ། ད་འདི་གཞན་དག་སློབ་གྲྭ་དང་ཁོང་ཚོ་དང་བཅས་ནས་མི་རེ་བ་སྟོན་ཡ་ཡོད་མ་རེད། ཁོང་ཚོ་དགའ་ཞེན་ཡོད་རེད་པ། ད་ཁྱེད་རང་གཉིས་སོང་དུས་ང་ཚོས་རེ་བ་སྟོན་གྱི་རེད་ད། རེད་རེད། ག་རེ་ཟེར་ན། འདི་ལས་ཡག་ཙམ་འགྲོ་ཡག་གི་རེ་བ་སྟོན་གྱི་རེད། བྱས་ཙང་ངས་ལབ་དེ་ང་རའི་བསམ་འཆར་ཡིན་ད་ཡང་མིན། ལྷན་རྒྱས་དང་ཁོང་ཚོ་འབྲེལ་བ་ཡོད་མ་རེད། ཨ་ནི་ཤུགས་རྒྱབ་ཤོག་ཨ། ངས་བྱས་ན་འོ་འདུག་སེ་ཡག་པོ་འདུག་གཅིག་ཟིན་རྡོག་རྡོག་གཅིག་རྒྱ་ཆེན་པོ་མ་བྱས་པ་བྱས་ཡོང་གི་མ་རེད། རྡོག་རྡོག་གཅིག་ཟིན་ང་རང་ཚོའི་སྙན་ཡག་བུ་ཡག་ཟེར་ཡང་འདི་སྙན་པ་ཞུ་བ་རེད། དེ་དུས་ད་ང་རང་ཚོ་ལུང་པ་མང་པོས་དེ་ཁ་པར་རྒྱབ་ཡོང་གི་རེད། ཨ་ནི་ང་རང་ཚོ་སོ་སོའི་ལུང་པའི་སྐད་རྒྱབ་དགོས་རེད་བ། སོ་སོ་སོའི་ལུང་པའི་གཞས་བཏང་གི་རེད། ཨ་ནི་དེ་ཆོབ་ཞེ་དྲག་འདུག་ང་དེ་ཉན་དགྱེས་པོ་ཞེ་པོ་ཡོད། འོ་དེའི་བསམ་བློ་ཡག་པོ་བཏང་ད། ཨ་ནི་ཕལ་ཆེར་འདི་ནག་པོ་མེད་འགྲོ་བསམ་པས། ད་འཁྲབ་ཡག་ད་100%་ཤག་ད་ཡིན་ནའི་འོ་འདི་གནང་ཤོག་ཨ། མུ་མཐུད་ནས་འབད་བརྩོན་གནང་ཤོག་ཨ། ལགས་སེ་རྒན་ལགས། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ། ལགས་སེ་ཐུགས་རྗེ་རྒན་ལགས། ཐུགས་རྗེ་གནང་། ཁོ་རང་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་ཡག་པོ་འཁྲབ་གནང་གི་རྒན་ལགས་ཀྱིས་གསུངས་པ་ལྟར་ཡག་ཐོག་ཡག་བརྩེགས་ཡིན་ད་ངོ་། ཐུགས་རྗེ་གནང་། རྒན་ལགས་ཁོ་གཉིས་ཀྱི་དེ་མོ་འདི། ཨོ། ཁྱེད་གཉིས་གཉིས་ཀས་ཏི་སི་ལ་ཁྱེད་རང་གཉིས་བཏང་ཡག་འཁྲབ་ཡག་ག་ཡག་པོ་འདུག་ཨ། ལགས་སེ། ཁྱེད་རང་གཉིས་ལ་སོ་སོ་ད་དུང་དེ་ལས་ཡག་ག་ཡོང་ཡག་རེད་ཅེ་ལ། 我要当网红་ས་ཆི། འོ་འདི་གྲ་སྒྲིག་གནང་རོགས། ལགས་སེ། ཡོ་ཡོ། ད་ཡང་ངའི་ལས་ཕོག་འགྲོ་འདུག་དེ་གཉིས་ཀྱིས་网红་བྱེད་འགྲོ་ཡོད་ས་རེད་ས་ཆི། རྩེད་མོ་རྩེ། ཁྱེད་རང་གཉིས་གྲ་སྒྲིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།